རྣམ་པ་ཚང་མ་ལ་གུས་པ་སྨན་པ་སྟག་ར་ངོས་ནས་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་དེ་རིང་འཕྲོད་བསྟེན་བཤད་ཡ་མེད། དེ་རིང་འཛམ་བུ་གླིང་གི་གནས་སྟངས་གལ་ཆེན་པོ་ཅིག་བཤད་ཡ་ཡིན། དང་པོ་དེ་རྒྱ་ནག་གི་སེམས་འཚབ། གཉིས་པ་དེ་བྷི་རིགས་ཀྱི་ཨ་ནི་གྲོས་ཆོད་ནུས་མེད་ཆགས་པ། གསུམ་པ་དེ་ཨ་ཞང་ཌོ་ནལ་ཌོར་ཐོབ་པའི་འཚམས་འདྲི་དང་། ད་ལྟའི་ཡོང་བཞིན་པའི་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་དང་དེའི་ཕྱག་རོགས་ཨེ་ལན་མཱ་སྐ་དང་། རྒྱ་གར་གྱི་མི་ཡིན་པ་ཁོང་ར་མ་སོ་མེད། ཁོང་གཉིས་ཀྱིས་རྒྱ་ནག་ལ་སེམས་འཚབ་སྤྲད་པའི་གནད་དོན་ཕྲན་ཙམ་ཞིག་ཞུ་ཡ་ཡིན། འདི་རྣམ་པ་ཚོས་ཐུགས་ལ་འཇུག་པོ་ཡོང་བའི་སྨོན་ལམ་ཡོད། ད་ད་ལྟ་ཁ་སང་ཨ་མི་རི་ཀའི་འོས་ཤོག་མ་སླེབས་གོང་ལ་བྷི་རི་ཟིལ་ལ་བྷི་རིགས་ལབ་ནས་ཚོགས་འདུ་ཆེན་པོ་ཞིག་ཚོགས་ཡོད་རེད། འདིའི་ནང་ལ་རྒྱལ་ཁབ་20་30་ཅིག་ཡོད་རེད། འདིའི་ནང་ལ་གཙོ་བོ་འགན་འཁྱེར་མཁན་བྷི་རི་ཟིལ་ཡོད་རེད། རྒྱ་ནག་ཡོད་རེད། ར་ཤི་ཡ་ཡོད་རེད། སའུ་ཐ་ཨ་ཕི་རི་ཀ་ཡོད་རེད། རྒྱ་གར་ཡོད་རེད། རྒྱལ་ཁབ་འདི་ལྔ་གིས་གཙོ་བོ་འགན་འཁྱེར་བའི་ཐོག་ནས་བྷི་རིགས་ལབ་ནས་ཚོགས་འདུ་ཅིག་དང་ཚོང་འབྲེལ་སྒང་ལ་ལས་ཀ་བྱེད་ཀྱི་ཡོད་རེད། ཁོང་ཚོ་གིས་ད་རེས་ཀྱི་ཚོང་འབྲེལ་འདིའི་སྐབས་ལ་ག་རེ་བྱུང་བ་རེད་ལབ་པ་ཡིན་ན། ད་ལྟ་བར་དུ་འཛམ་བུ་གླིང་སྒང་ལ་ཨ་ནི་ཨ་མི་རི་ཀའི་ཌོ་ལར་གྱི་ཨ་ནི་ཚོང་མ་བརྒྱབ་པ་ལ་འགྲོ་ས་ཡོད་མ་རེད། རེད་བ། ད་དེ་ནི་ཡུཀ་རེན་ལ་ཨུ་རུ་སུ་གིས་བཙན་འཛུལ་བྱས་པ་དང་། དེ་འདྲའི་གི་གནད་དོན་མང་པོ་ཅིག་སྒང་ནས་ཨ་ནི་ཨ་མི་རི་ཀའི་ཌོ་ལར་གྱི་སྟོབས་ཤུགས་དེ་ཁོང་ཚོས་བཅག་ཡག་གི་འཆར་གཞི་བྱེད་ཀྱི་ཡོད་རེད། འདི་ལ་ར་ཤི་ཡ་དང་རྒྱ་ནག་གིས་ཨ་ནི་པུ་ཏིན་དང་པོ་ཞི་ཅིན་ཕིང་གཉིས་ཀྱི་ཐབས་ཇུས་ཀྱི་འོག་ནས་ཨ་ནི་བྷི་རིགས་ནང་ལོགས་ལ་ཚོགས་འདུ་ཞིག་ཚོགས་རེད། ཚོགས་འདུ་དེའི་ནང་ལོགས་ལ་ཨ་ནི་བྷི་རིགས་ཀྱི་ཀོ་ཡིན་འདི་བཟོ་གི་ཡིན་ར། འོ་རྒྱལ་ཁབ་ལྔ་འདི་གིས་འདི་བཟོས་པ་ཡིན་ན། ཨ་ནི་ཁོང་ཚོ་འཛམ་གླིང་ནང་ལོགས་ལ་ཚོང་འབྲེལ་ག་རེ་བྱས་པ་ཡིན་ན་ཁོ་རང་ཚོ་གི་བྷི་རིགས་ཀྱི་ཀོ་ཡིན་འདི་བེད་སྤྱོད་བྱེད་ཆོག་གི་རེད། གཞན་ད་ལྟ་བར་དུ་ཨ་མི་རི་ཀས་རང་གི་དངུལ་ཌོ་ལར་བེད་སྤྱོད་བྱེད་དུས་ཙ་ནས་ཨ་མི་རི་ཀའི་རྩ་དེ་ཡར་མཐོ་རུ་མཐོ་རུ་དང་ཨ་མི་རི་ཀའི་དངུལ་དེ་ཆེ་མཐོང་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད། འདི་གཅིག་རེད། ད་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་ཁོང་ཕེབས་ནས་ངའི་སྤོ་བོ་ལགས་ཕེབས་ནས་ཨ་ནི་རྒྱ་ནག་ལ་སེམས་ཁྲལ་འཕར་མའི་སྒང་ལ་འཕར་མ་གཅིག་བཟོས་རེད། རྒྱ་ནག་ལ་སེམས་ཁྲལ་འཕར་མའི་སྒང་ལ་འཕར་མ་གཅིག་བྷི་རིགས་ཀྱི་ཨ་ནི་གྲོས་ཆོད་དེ་ད་སྦོ་ལུག་ཚར། ག་རེ་བྱས་ནས་སྦོ་ལུག་རེད་པས་ལབ་པ་ཡིན་ན། རྒྱ་གར་ཨ་མི་རི་ཀའི་ཌོ་ནལ་ཊམ་མཉམ་དུ་ཧང་སང་ཡག་གི་ཨ་ནི་ང་ཚོའི་ད་ལྟའི་སྐབས་སུ་བབས་པའི་པི་ཨེམ་མོ་དི་མཆོག་ཨ་ནི་ཞེ་དྲག་གི་འབྲེལ་པོ་ཡོད་རེད། ད་ག་ནང་བཞིན་ཨེ་ལན་མཱ་སི་ཨ་ནི་རྒྱ་གར་གྱི་སྲིད་འཛིན་མཉམ་དུ་ཐུག་ཚར་ནས་ཁོ་ཚོའི་བར་དུ་ཚོང་འབྲེལ་སྐད་ཆ་བྱུང་ཚར་ཡོད་རེད། དེའི་ནང་ལོགས་ནས་ཨ་ནི་ཌོ་ནལ་ཊམ་གྱི་གཞུང་འཛིན་གྱི་ལས་མི་གཙོ་བོ་གཅིག་ཨ་ནི་ར་མ་སོ་མེ་ཟེར་ནས་ཁོ་རང་རེད། ཁོ་རང་རྒྱ་གར་མི་ཡིན་དུས་ཙ་ནས་རྒྱ་གར་མཉམ་དུ་ཨ་ནི་ཨ་མི་རི་ཀ་དང་ཁོ་གཉིས་ཁོ་རང་གཉིས་ཀྱི་རྒྱལ་ཁབ་གཉིས་ཀྱི་ཁེ་ཕན་ཆེད་དུ་སྐད་ཆ་བཤད་ཀྱི་རེད། ཁོ་གཉིས་གཅིག་གི་བར་ལ་གནོན་ཤུགས་མེད་པ་བཟོ་ཡག་གི་བསམ་བློ་བཏང་ཚར། དེ་གཅིག་རེད། དེ་འདྲ་སོང་ཙང་བྷི་རིགས་ཀྱི་གཅིག་འཆར་གཞི་ངན་པ་འདི་ལུག་ཚར་བ་རེད། རེད་པ། ཌོ་ནལ་ཊམ་སླེབས་པའི་དབང་གིས་ལུག་ཚར་བ་རེད། ད་རྒྱ་ནག་ལ་སེམས་ཁྲལ་ཞེ་པོ་ཅིག་ཡོད་རེད། རྒྱ་ནག་ལ་སེམས་ཁྲལ་ག་རེ་ཡོད་རེད་ཟེར་བ་ཡིན་ན། ད་རེས་ཉེ་ཆར་ནི་བྷི་རེ་ཟིལ་ལ་རྒྱ་ནག་དང་ཁོ་གཉིས་གཉིས་ཀྱི་ཨ་ནི་མེ་གསོད་སྲུང་སྐར་སེ་ཊ་ལའིཊ་གི་སྐོར་ལ་གནད་དོན་གྱི་སྒང་ལ་ཚོང་འབྲེལ་སྒང་ལ་གན་རྒྱ་ཆེན་པོ་ཞིག་བྱུང་ཡོད་རེད། འདི་གི་ཨེ་ལན་མཱ་སི་འཛམ་བུ་གླིང་གི་ནང་གི་ད་ལྟ་མེ་གསོད་སྲུང་སྐར་གྱི་ད་རྒྱལ་པོ་ཀིང་ཁོ་རང་རེད། ཚོང་སྒང་ལ་ཁོ་རང་གི་ཚོང་དེ་ལ་ཤུགས་ཆེན་པོ་ཅིག་དོ་ཕོག་ཆགས་ཡོད་རེད། དེ་འདྲ་སོང་ཙང་ད་རྒྱ་ནག་སེམས་ཁྲལ་ཅིག་ག་རེ་ཡོད་ཟེར་ན། ཨེ་ལན་མཱ་སི་དེ་ཌོ་ནལ་ཊམ་གྱི་རྒྱབ་སྐྱོར་ཡོད་ན་མེད་ན་ལག་པ་གཡས་པ་ཆགས་ཡོད་དུས་ཙང་ནས་ད་གནད་དོན་འདི་དང་གཅིག་ལྷག་པར་དུ་ཌོ་ནལ་ཊམ་ཁོ་རང་རྒྱ་ནག་གི་ཚོང་འབྲེལ་སྒང་ལ་ཞེ་དྲག་གི་ནན་པོ་བཙིར་བསྡད་མཁན་ཅིག་ཡིན་དུས་ཙང་ནས་ཨ་ནི་ཕར་སི་ཊི་ཨ་མི་རི་ཀ་ཟེར་མཁན་གྱི་མི་ཅིག་ཡིན་དུས་ཙང་ནས། གནད་དོན་འདི་འདྲའི་གི་སྒང་ནས་སྔོན་མ་དང་པོ་ཌོ་ནལ་ཊམ་སླེབས་པའི་སྐབས་ལ་རྒྱ་ནག་ལ་ཨ་ནི་ཁྲལ་བརྒྱ་ཆ་25 30་རྒྱག་ལ་བཅུག་ཡོད་རེད། ད་ག་ནང་བཞིན་ད་རེས་ཀྱི་ཉེ་ཆར་གྱི་ཁོ་རང་གི་འོས་ཤོག་གི་སྐབས་ལ་གཏམ་བཤད་བྱེད་པའི་སྐབས་ལ་ང་ཡང་བསྐྱར་སླེབས་པ་ཡིན་ན་ཨ་ནི་དེ་སྔ་ངས་རྒྱ་ནག་ལ་བཤད་པའི་ཆ་རྐྱེན་དེ་ཚོ་བརྒྱ་ཆ་60་ངས་ད་དུང་གི་མུ་མཐུད་ནས་གཞུག་གུ་སྐྱེལ་གྱི་ཡིན་ལབ་ཡོད་དུས་ཙང་ནས་དེའི་སྒང་ལ་རྒྱ་ནག་སེམས་ཁྲལ་འཕར་མ་གཅིག་བྱུང་ཡོད་རེད། ད་ག་ནང་བཞིན་ཨ་ནི་ཨེ་ལན་མཱ་སི་ཨ་ནི་ར་མ་སོ་མི་ཁོ་གཉིས་གཉིས་ཨ་ནི་གི་རྒྱ་ནག་གི་ཚོང་འབྲེལ་ལ་ཞེ་པོ་ཅིག་གནོན་ཤུགས་དང་ དོ་ཕོག་བཏང་གི་རེད། ད་རྒྱ་ནག་སེམས་ཁྲལ་ཞེ་པོ་ཅིག་བ། དེའི་སྒང་ལ་རྒྱ་ནག་ད་ལྟ་ཚོང་འབྲེལ་གྱི་སྒང་ལ་ད་ལྟ་བར་དུ་བྱུང་མ་མྱོང་བའི་ཉམས་རྒུད་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། འདི་གཅིག་ཆགས་བསྡད་ཡོད་རེད། འདི་ཡིན་དུས་ཙང་ནས་ད་གནད་དོན་གལ་ཆེ་ཤོས་ཅིག་ག་རེ་ཡོད་ཟེར་ན། ད་ཨ་མི་རི་ཀའི་དངུལ་འདི་སྔར་ལས་ལྷག་པའི་ཨ་ནི་འཛའ་མཐོ་རུ་དང་ཆེ་མཐོང་ཆེ་རུ་འགྲོ་ཡག་ཆེད་དུ་ཨེ་ལན་མཱ་སི་ཀིས་འཛམ་བུ་གླིང་སྒང་ལ་ནུས་པ་བཏོན་གྱི་རེད་བཤད་ཀྱི་ཡོད། ད་འདི་ཕལ་ཆེར་ཆགས་ཀྱི་རེད་བཤད་ཀྱི་ཡོད། དེ་འདྲ་སོང་ཙང་ད་དངོས་གནས་ང་ལྟ་བུ་ཡིན་པ་ཡིན་ན་སྤོ་བོ་ཌོ་ནལ་ཊམ་ལ་ཧ་ཅང་དགའ་པོ་ཡོད། སྤོ་བོ་ཌོ་ནལ་ཊམ་འདྲ་བོ་དགོས་རེད་ད། དངོས་གནས་ཀྱི་ཚོང་གི་ལྟ་བ་ཡོད་མཁན། ཆབ་སྲིད་ཀྱི་གནས་སྟངས་ཤེས་མཁན། སོ་སོའི་རྒྱལ་ཁབ་དང་པོ་བརྩི་མཁན། འོ་འདི་དགོས་ཀྱི་ཡོད་རེད། ད་ལྟའི་དུས་ཚོད་འདི་ལ་འཛམ་བུ་གླིང་གི་སྒང་ལ་རྒྱལ་ཁབ་ཡག་པོ་སྐྱོང་དགོས་ཀྱི་འདུག་ན། ཆབ་སྲིད་གཅིག་པུ་གིས་ལྷག་ཁག་གི་མ་རེད། ཚོང་གི་ཆབ་སྲིད་ཀྱི་དཔོན་པོ་ལ་ཚོང་གི་ལག་ཆ་ཡོད་ན་མེད་ན་དེ་ཚོང་གི་རོགས་པ་ཞིག་དགོས་ཀྱི་ཡོད་རེད། འདི་ད་ལྟ་ཌོ་ནལ་ཊམ་ལ་ད་རག་ཚར། ཁོ་རང་ཚོང་པ་རེད། ཨེ་ལན་མཱ་སི་ཚོང་པ་རེད། ད་ཁོ་གཉིས་གཉིས་ཀྱིས་ད་འཛམ་བུ་གླིང་སྒང་ལ་རེད། འགུལ་སྐྱོད་ཤུགས་ཆེན་པོ་རྒྱག་གི་རེད། ཕལ་ཆེར་ཌོ་ནལ་ཊམ་ལོ་10བྱེད་ཀྱི་རེད་ད། འོ་འདི་རེད། འདི་འདྲ་སོང་ཙང་ད་རྣམ་པ་ཚོ་གི་ཐུགས་ལ་ག་རེ་ཡོད། རེད་བ། ང་འདྲ་པོ་ཡིན་པ་ཡིན་ན་ཌོ་ནལ་ཊམ་འདྲ་པོ་དེ་འདྲའི་བསྟུད་མར་ལོ་10་20ཅིག་སླེབས་པ་ཡིན་ན། དངོས་གནས་ང་ཚོ་ལ་དགོས་ཡག་གི་དོན་དག་ངོ་མ་དེ་དེ་ནས་འགྲུབ་ཡོང་གི་རེད། དེ་འདྲ་སོང་ཙང་། རྣམ་པ་ཚོ་གི་དགོངས་ཚུལ་ག་རེ་ཡོད། མཆན་སྐྱོན་དང་ང་ཚོ་བསམ་ཚུལ་མཐུན་མ་མཐུན་ག་འདྲས་ཡོང་གི་འདུག་རེད་བ། ཨ་ནི་གལ་ཆེ་ཤོས་གཅིག་ད་ང་ཚོས་ཆུང་ས་དེ་ཕར་བློས་བཏང་། ཆེན་པོ་རང་གི་མི་རིགས་དང་རང་གི་རྒྱལ་ཁབ། རང་གི་རྩ་བའི་བླ་མའི་བཀའ་སྒྲུབ་ཡག་ཆེད་དུ་ང་ཚོས་ནུས་པ་མཉམ་སྤུངས་ག་རེ་གནང་དགོས་ཀྱི་འདུག་འོ་འདི་ང་ཚོས་ད་ལྟའི་གོ་སྐབས་འདི་ཚོ་བཟུང་ནས་གནང་ཐུབ་པ་ཡིན་ན་ཡག་པོ་ཡོད་རེད། ཆུང་ཙག་ཆུང་ཙག་དེ་ཚོ་ང་ཚོ་བཞག་ཤོག་ཆེན་པོ་དེ་འགྲུབ་སོང་ན་ཆུང་ཙག་དེ་རང་ཤུགས་ཞོར་ལ་ཡོང་གི་རེད། རེད་མ་རེད་རྣམ་པ་ཚོ། རེད་མ་རེད། སྒོར་མོ་100རག་སོང་ན་སྒོར་མོ་1རང་བཞིན་གྱི་ལོས་ཀྱི་འགྲུབ་འགྲོ་གི་རེད་བ། སྒོར་མོ་1ཆེད་དུ་དཀའ་ལས་བརྒྱབ་པ་ལས་སྒོར་མོ་100ཆེད་དུ་དཀའ་ལས་བསྐྱོན་ད། འདི་ལས་སླ་ཡོང་གི་རེད། ཡ།